ལ་འགྲོ་ཡ་ད། ལ་འགྲོ་ཡ། གནས་སྐབས་རིང་ང་ཡང་ཝི་ལོག་ནང་ལ་སིང་གར་རྒྱུན་རིང་པོ་ཅིག་ཅིག་རང་ག་རང་སྐྱིད་པོ་བྱུང་སོང་། རང་སོང་ཚེ་འགྲོ་འགྲོ་འགྲོ་ཡ་མི་འགྱུར་ཆགས་སོང་། ཨ་འདྲ་རྒྱུག་རེད་ར་ང་ཚོ། ཉི་མ་ལྔ་ད་ག་འདྲ་འཛོམས་མེད་ཧ་མ། ཞོགས་པ་ནམ་ལངས་ནས་བྱས་དགོང་དག་ཚེ་ཆུ་ཚོད་12་དང་པོ་བར་དུ་ཡར་མར་འགྲོ་འགྲོ་བ་དེ་རེད་ར། ཨ་ཅག་ད་ཁོང་ཚོ་ད་ཡང་ཉི་མ་ལྔ་ལོས་དང་ཉི་མ་གསུམ་ལོས་ལོས་ལོས། འོ་དེ་འདྲ་རུ་ཆགས་ཐལ། ཨ་ནི་དངོས་གནས་ང་ཚོ་ཝི་ལོག་གེམ་རྩེ་སྐྱོ་རུ་རྩེད་མོ་རྩེ་སྐྱོ་རུ་ཡ་ཨ་ནི་རོ་ཉི་མ་རུ་བཟོས་འོ་བསམ་ས་ར་ང་འཆར་གཞི་སྒྲིག་མི་ལེན་པ་ནས་ཨ་ནི་གོ་སྐབས་ཅན་རང་མ་སི་ང་ཚོ། ང་པིང་པོང་འགྲོ་ཞིག་ལེགས་དོ་ཧ་ར་ཡ་ཇ་པོན་ག་ནས་ཞོལ་རེད་ཤ། དེ་རུ་ཉར་ཕྱིན་དེ་ར་དུས་ཚོད་རང་མ་སི་ང་ཚོ། འོ་དེ། ང་ཚོའི་ལོ་གསར་པའི་ཚོད་ན་བཏང་ཡིན་པ། ལོ་གསར་ཚེས་པ་1་ཀྱང་ང་ཚོ་ཁྲོད་ནང་འོ་དེ་འདྲ་ཡིན་ད་ད་རིང་ད་ང་ལོ་འགྲོ་ས་ཉི་མ་ག་ཚོད་སྟེར་ཀྱང་ཉི་མ་10་སྟེར་ར་ང་ཧྥ་རན་སི་ལ། དེ་རིང་ཚེས་པ་11་ར། དེ་འདྲ་མ་ཟད་དེ་ར། འོ་དེ་འདྲ་ར་འགྲོ་དོན་རྗེས་མ་ཐུག་ར། ཁོ་ཚོ་གཉིས་ཚུར་ཨམ་སི་ཊར་ཌམ་ཚུར་ང་ཚོ་ཕ་ཧྥ་རན་སི་ལ་སླེབས་ཧ་མ་སི་ལ་ཡིན་ན་ཡང་ཐུག་རེད་འདུག་གནམ་གཤིས་དཔེ་ཡག་པོ་སྟོན་རེད་ཤག་རེད། དེ་འདྲ་ཤག་མིག་ན་ད་གནམ་གཤིས་དཔེ་ཡག་པོ་མཐོང་གི་འདུག་ར་ཡིན་ནའི་རླུང་བུ་ཆེ་དྲགས་དཔེ་འདུག་ཨ་འདི་ངས་ཅིག་དཔེ་ཁེངས་ངེས། ག་རེ་ང་ཚོ་རྒྱ་གར་ཊེ་རེན་སི་ཊེ་ཤན་ལ་ཅིག་ཡོད་ག་རེ། བེ་གེཇ་ཁེངས་ངེས། མི་དུག་ལོག་མང་རུ་ཤོན་འདི་ཡ་སྦེང་ལོར་དེ་ལས་ན། འོ་དེ་ང་ཅི་ལ་ལ་ཅི་བེག་ཁྱེར་འགྲོ་དེ་ཤི། ད་དེ་འདྲས་ཅིག་འགྲོ་དེ་རེད། ཨེ་སྐྱོ་བྱུང་སོང་ནས་ཧྥ་རན་སི་ལ། ཧྥི་ག་ལེས། ད་ང་ཚོ་དེ་བཱས་སྒུག་ཨ་ནི་བཱས་ནས་འགྲོ་ཡ་རེད། ཨུ་ཧུ་ཡང་དེ་ནས་མ་ཁབ་ཏུ་ནེ་དར་ལེན་བཱས་མར་ད་དེ་ནས་མ་ད་མང་པོ་འགྲོ། ཧྥ་རན་སི་ནས་ཊེ་རེ་ཝལ་བྱས་ལ་ཡ་དཀའ་ལས་ད་ཡ་ཆུ་ཚོད་1་2་དེ་འདྲ་འགྲོ་ད་ནང་ལོགས་ཁོ་རང་ང་ཚོའི་ནས་འདྲ་ཡོད་མ་རེད། ལ་ལ་ཅིག་ང་ཅིག་བེ་གེཇ་ཏག་ཏག་སྐྱེ་ཨ། མ་ཟེར་བས། ཡུ་རོ་ག་ཚོད། ཡུ་རོ་ཨ་མ་ཡུ་རོ་10་གོང་ཆེ་ད་ཆེར། བེ་ཅིག་ཌིས་ཀའུན་ཊི་བྱེད་ད། སྒོར་མོ་2་ཅག་བས། སྒོར་མོ་2་ཏག་ཏག་རེད་ཤག་ད་ཧྥ་རན་སི་ལས་མ་འགྲོ་སྔོན་ལ་ཁ་ལག་ཐ་མ་དེ་སེ་ལེ་ཌི་རེད་འདུག་ར། སི་ཊེ་ཤན་སླེབས་སོང་། ང་ཚོ་ཊེན་དང་དེ་འདྲ་མང་པོ་འགྲོ་ཡིན་པ། ཁ་ལག་ཉིན་གུང་ཁ་ལག་ལ་ནས་ཁ་ལག་ཟ་ཚང་མ་བྱས་ད་དེ་མ་སི་ཊེ་ཤན་དེ་ནང་ལོགས་ཡོད་ཡ། ཨུ་ཧུ། ཨ་ནི་དེ་མ་ཆུ་ཚོད་6་འགྲོ་རེད་དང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 ་། ཨོ་ད་སླེབས་སོང་། ཕའི་ནལ་ལི། ཐ་མ་ཐ་མཇུག་དེ་ཨམ་སི་ཊར་ཌམ་སླེབས་སོང་། ཨ་ནི་ནོར་ལེན་ག་སླེབས་རེད་ཨ་ང་ད་རིང་། ཁོ་ད་རིང་རང་སླེབས་རེད་ད། ཁྱོད་ཆུ་ཚོད་ག་ཚོད་སླེབས་སོང་། ང་ཆུ་ཚོད་6་པ་སླེབས། ནང་ལ་ཆུ་ཚོད་7་པ་འབྱོར། ང་ཚོ་ད་ལྟ་ཊེན་ཡོད། ཚང་མ་ལེ་ཊི་རེད། རྒྱ་ནང་ཆ་ཤས། དེ་ལས་ཡ་ཊེན་སི་ཊེ་ཤན་ནང་མང་པོ་བཟོ་བཅོས་རྒྱག་བསྡད་འདུག་ད་ར། ཨ་ནི་མང་པོ་རྗེས་ལུས་ཐེབས་འགྲོ་འདུག་ཁོ་སྦེལ་ཇམ་ལ་བསྡད་དེར་ཁྱེད་ཚོས་ནས་ཨ་ནི་ང་ཧྥ་རན་སི་བསྡད་དེར་ད་ང་གཉིས་ལ་སི་ཊི་ཐོར་ད་ཐ་མ་ཐ་མཇུག་ཐོ་ད་ད་དེ་ད་ག་རེ་མེད་ཁྱེད་ཅག་ད་ཤི་འགྲོ་ཡོད། ཉི་མ་ལྔ་མི་འགྲོ་ཡོད་མ། ཅི་གོ་དོ། འོ་དེ་འདྲ་ཡིན། ཨ་ནི་དེ་འོ་དང་པོ་ག་ནས་ཨམ་སི་ཊར་ཌམ་ལ་འབྱོར་སོང་ལེ་ཡིན་ར། ཨ་ནི་ཕ་ལ་དེ་ཤུ་བ་པི་ཀྱོ་བྱུང་སོང་། བོད་ སྒྲོལ་མ་དང་ཅོ་ཅོ་བྱས། ཨ་ནི་ང་ཚོ་ཨ་ཇོ་མོ་གི་ཁོང་ཚོ་ནང་མི་ཚང་མ་སླེབས་ར། ཨ་མཉམ་དུ་སྒྲོལ་མ་ཅོ་ཅོ་རོགས་པ་དང་ཚང་མ་མཉམ་དུ་ནི་ཡ་སྒྲོལ་མ་འགྲོ་རོགས་བྱེད་པའི་སྐྱོ་བྱུང་སོང་། ཨ་ནི་ཁོང་ཚོ་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་ཡང་རྗེས་མ་མཇལ་ཡོང་མ་ར། ཕ་ལ་ཉི་མ་ལྔ་བསྡད་སོང་། ཉི་མ་ལྔ་བསྡད་ཡོད་རེད། ང་མེད་སྐབས་སུ་ཡ། དགོང་དག་ཆུ་ཚོད་11་12་ཐོག་ཁ་ལག་ཟ་ཡི་དོ། རྒྱགས་པ་ཡ་ཆ་འདྲ་ཞིག་མ་རེད། ང་ཚོ་ཕྱི་ལོགས་ལ་ཡོད་འགྲོ་ཡི། དངོས་གནས་ན་ད་ང་དེ་སྔོན་ལ་ཡ་ཝི་ལོག་དེ་ཚོ་བརྙན་ཐུང་དེ་ཚོ་མགྱོགས་པོ་དག་འོ་བསམ་ས་ར། ཡིན་ནའི་བརྙན་ཐུང་བཟོ་ཡ་ཁོ་ར་ར་མ་རེད། བརྙན་ཐུང་ལེན་ཡ་ད་ར་ར་ནས་ད་འདི་གི་མ་བཟོ་བཅོས་རྒྱག་ཅིག་བྱེད་ར་ཨེ་ཌིཊ་བྱེད་ར། དེ་ཚོ་དུས་ཚོད་དཔེ་མང་པོ་འགོར་གི་རེད་ད་ར། ཨ་ནི་འོ་དེ་དུས་ཚོད་མ་ར། ཏག་ཏག་ཏག་བླུག་པའི་ར་མ་སོ་ཡ། ཁ་ཆེ་ང་ཚོ་ཞོགས་པ་ནམ་ལངས་ནས་འགྲོ་དགོང་དག་མཚན་མཚན་བར་དུ་འགོར་གྱི་འདུག་ཡ། ཨ་ནི་རོ་བྱས་ནས། འོ་དེ་འདྲ་ཡིན། ཡིན་ནའི་ད་ལྟ་བརྙན་ཐུང་ད་མང་པོ་ཅིག་ངས་ད་མ་གཞི་དེ་བརྙན་ཐུང་དེ་ད་མཐའ་མ་ཆགས་འགྲོ་རེད་ཡ། བརྙན་ཐུང་མང་པོ་ཅིག་ཨ་ནི་ད་ལྟ་བླུགས་བཞག་རེད། དེ་བརྙན་ཐུང་དེ་བླུགས་དུས་ཨ་ནི་ཚང་མ་ལ་སྤྲོ་བོ་བྱུང་བའི་རེ་བ་ཡོད་ར། བརྙན་ཐུང་ལྟ་དུས་ཚང་མ། འོ་དེ་འདྲ་ཡིན། ང་གཉིས་ད་ལྟ་ནང་ལ་འགྲོ་ཡ་གི་ཊེན་དེ་སྒུག་དུས་སྐར་མ་5་ནང་སླེབས་འདུག་ཨ་ཡོ། འོ་དེ་འདྲ་ཡིན། ཚང་མ་ལོ་ལ་བརྙན་ཐུང་དེ་སྤྲོ་བོ་བྱུང་བའི་རེ་བ་ཡོད་ལ་ར། ཨ་ནི་ནམ་རྒྱུན་རྟག་པར་ལབ་པ་ནང་བཞིན་བརྙན་ཐུང་ལྟ་མཁན་གསར་པ་ཡིན་པ་ཆ་བཞག་ན་འོ་ལ་སབ་སི་ཀ་རེབ་བྱས་དྲན་པ་མ་བརྗེད་རོགས་གནང་ལ་ར། ཨ་ནི་གཞན་པ་རྙིང་པ་དེ་ཚོ་རྟག་པར་ལབ་པ་ནང་བཞིན་ཐུགས་རྗེ་གནང་ལ་ཡིན། རྒྱབ་སྐྱོར་དཔེ་ཡག་པོ། བཀའ་དྲིན་ཤིན་ཏུ་ཆེ་ཨ། རྒྱབ་སྐྱོར་དཔེ་ཡག་པོ་བྲིས་འདུག་ཨ་ནི་འོ་དེ་མུ་མཐུད་ཡིན་ད་ལ་ཡིན། ཨ་ནི་ཚང་མ་ལ་ལྕགས་པོ་གནང་ས་ཕྱོགས་གང་ས་ཡོད་སྐྱོ་ཚང་མ། ཨ་ནི་ཚང་མ་ལོ་ལོ་གསར་སྐྱོ་བྱུང་ཡོད་ཤག་རེད། ད་ལོ་གསར་ད་སྐྱོ་བྱུང་ཡོད། ཚོད་དཔག་རྒྱག་ཤག་ཡིན་ད་ལ་ཅིག་མེད། ཨ་ནི་དེ་འདྲ་ཡིན། ཨ་ཚང་མ་ལོ་པཱའི་པཱའི། རྗེས་མ་བརྙན་ཐུང་ནང་མཇལ་ཡོང་། པཱའི་པཱའི། པཱའི་པཱའི། སྙིང་རྗེ་ཐག་ཆོད།